འཁོར་ལོ་རབ་ཏུ་བསྐོར་བའི་ཞིང་ཁམས་ནས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འོ་ལགས་སོ། དེ་ནས་ད་ལམ་ཁར་ནང་ན་བཞུགས་པའི་ཚོགས་གཙོ་བློ་བཟང་གཙོ་བོ་གྱུར་དེ་ནས་རྣམ་པ་ལྷན་རྒྱས་མཁས་པའི་དབང་པོ་ལོ་རྒྱུས་སྨྲ་བ་ཆ་ཚང་ལ་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་གཟའ་ལྷག་པ་གི་དེ་ནས་འོ་ཉིན་མོ་དང་སྟབས་བསྟུན་ནས། ད་དེ་རིང་ཡིན་ན་ད་ཁ་སང་ངོ་མ་ནང་བཞིན་གྱི་ཡང་ཅིག་ས་གནས་ས་གནས་ཁག་དེ་ངོ་སྤྲོད་ཅིག་འགྲོ་གི་ཡོད་པ་དེ་མུ་མཐུད་ནས་ནི་རྣམ་པ་ལྷན་རྒྱས་ལ་འོ་ཞུ་ཆོག་པ་གནང་། དེ་ནས་ད་དེ་རིང་ཡིན་ན་ད་ང་ཚོ་དེ་ནེ་པ་ལི་གི་དེ་ནས་ད་རྗེས་ལ་གི་ཚད་གཞི་འདྲ་བོ་བྱས་པ་ཡིན་ན། དེ་ནས་ད་གོར་ཁ་རྗེས་ལ་དང་དེ་ནས་ད་ལམ་འཇོམས་ཟེར་བ་ར། ད་གང་ལྟར་ད་དེང་སང་ན་ཁོང་ཚོ་གོར་ཁ་རྗེས་ལ་རེད། ད་གོར་ཁ་རྗེས་ལ་ཟེར་རྒྱུ་དེ་གི་ཡ་ད་སྟོད་ལ་ཧི་མ་ལ་ཡ་གི་དེ་ནས་རི་གི་ཡ་སྟོད་ལ་གནས་ཡོད་པའི་དེ་ནས་བཙུན་པ་ཟེར་ཡ་དང་དེ་ནས་ནོར་བུ། འོ་དེ་གཉིས་ཀ་དང་དེ་ནས་ད་དེ་ནས་མར་ཡོང་ན་ང་ཚོ་ད་སྐྱིད་གྲོང་གི་ས་མཚམས་ནས་མར་བརྒལ་བ་ཡིན་ན་ང་ཚོ་ད་ནེ་པ་ལི་གི་ན་འདི་ཟེར་གི་ན་ར་སུ་བ་ཟེར་གི་ར། ར་སུ་བ་རྗེས་ལ་ད་དེ་རྫོང་གཅིག་ཡིན་པའི་སྐད་ཆ་རེད། འོ་ར་སུ་བ་རྗེས་ལ་ན་ཡང་ང་ཚོ་རྟ་མང་མང་པོ་ཅིག་ཡོད་རེད། འོ་ད་དེ་ཚོ་གི་དེ་ནས་ལོ་རྒྱུས་ཟེར་བ་ར། ད་དེ་ཚོ་གི་ཅིག་སྐོར་ནས་ཡང་ཅིག་ངོ་སྤྲོད་ཟིག་ད་ཅིག་སྟབས་བདེ་མདོར་བསྡུས་ཅིག་འོ་ཞུ་གི་ཡིན། དེ་ནས་ད་བཙུན་པ་ཟེར་ཡ་དང་ད་ནོར་བུ་ཟེར་ཡ་དེ་གཉིས་ཀ་ད་ལུང་པ་དེ་ཁོང་རང་ཚོ་ད་ཕར་ཕྱོགས་ཚུར་ཕྱོགས་རེད། ད་ནེ་པ་ལི་གི་ས་ཁོངས་ཡིན་ན་ཁོ་རང་ཚོ་ད་དེ་གོར་ཁ་རྗེས་ལ་ཟེར་ཡ་དེ་གི་ཁོངས་ལ་འདུག། འོ་དེ་ནས་ད་བཙུན་པ་ནོར་བུ་ཁོ་རང་ཚོ་གི་ད་སྐད་ཡིན་ན་འགྲིག་གི་རེད། ད་ཅིག་ཆོས་གོས་ཆ་ལུགས་ཡིན་ན་འགྲིག་གི་རེད། ཡུལ་སྲོལ་གོམས་གཤིས་ཡིན་ན་འགྲིག་གི་རེད། ད་མང་ཆེ་བ་ཁོ་རང་ཚོ་ད་གཅིག་པ་རེད། ད་གཅིག་པ་རེད་ཟེར་ན་འགྲིག་གི་རེད། ད་དེ་ཙི་ཙི་ཡང་ཅིག་ཁོ་རང་ཚོ་ཅིག་ལུང་ཚན་ལུང་ཚན་གི་ཅིག་སྐད་གི་ཅིག་ང་ཚོ་ག་རེ་ཟེར་བ་རེད། སྐད་བཤད་སྟངས་དེ་ཏོག་ཙི་ཅིག་མ་མཐུན་པ་འདྲ་བོ་དང་། ཡང་ཅིག་སོ་སོ་གི་ཅིག་ལུགས་སྲོལ་ཡུལ་སྲོལ་ཅིག་ཡོད་རེད་བ། ད་ཡུལ་སྲོལ་གི་སྒང་ནས་དེ་ཏོག་ཙི་ཅིག་མ་མཐུན་པ་འདྲ་བོ་ད་ཏོག་ཏོག་ཙི་ད་ཡོང་གི་ཡོད་ས་རེད། མ་གཞི་རྩ་བའི་ཆ་ནས་ཁོ་རང་ཚོ་གཅིག་པ་རེད་ཞུ་ཡ་ཡིན། ད་ཁོ་རང་ཚོ་གི་སྐད་ཡིན་པ་ཡིན་ན། ད་ང་རང་ཚོ་ད་བོད་སྐད་དང་ཧ་ཅང་ཉེ་བོ། འོ་དེ་འདྲས་རེད། ད་ལྷག་པར་དུ་ང་ཚོ་ད་ལྷ་ས་སྐད་ཅིག་ཡོད་རེད་བ། ད་ལྷ་ས་སྐད་དང་དེ་ནས་ཉེ་བོ་རེད། ད་སྐད་གསར་བ་གི་ཤིན་ཏུ་ཞེ་བོ་ཡོད་ནི་ཁོ་རང་ཚོ་དེ་འདྲས་རེད་ཤག། དེ་ནས་ད་ཁོ་རང་ཚོ་སྐད་ཆ་བཤད་པ་ཡིན་ན། ད་ཅིག་ག་རེ་ཟེར་བ་རེད། བོད་སྐད་ལུང་ཚན་ལུང་ཚན་གྱི་བོད་སྐད་འདྲ་མི་འདྲ་དེ་གོ་བསྡད་ཡོད་མཁན་གྱི་མི་གཅིག་ཡིན་ན། ཁོ་རང་ཚོ་སྐད་ཆ་བཤད་པ་ཡིན་ན་ད་ཅིག་བརྒྱ་ཆ་གི་ང་རང་ཚོ་ད་80་ཡན་དེ་ཡར་གོ་འགྲོ་མཁན་དེ་འདྲ་རེད། ད་དེའི་ནང་ལོགས་ནས་ཡང་ཅིག་སོ་སོ་གི་ཅིག་སྐད་ཆ་བཤད་སྟངས་ཀྱི་ཚིག་ཐག་ཟེར་ཅིག་ཡོད་པ་དེ་དང་ད་ཡང་ཅིག་དེ་ཏོག་ཙི་ཅིག་མ་མཐུན་པ་འདྲ་བོ་མ་གོ་བ་ཁ་ཤས་ཁ་ཤས་ཅིག་ཡོང་བསྡད་ཀྱི་འདུག་ཟེར་ན་མ་ཤེས། སྤྱིའི་ཆ་ནས་དེ་ནས་ང་ཚོ་ཅིག་མ་གོ་བ་དེ་འདྲ་གོ་ཡ་ལ་དཀའ་ལས་ཁག་པོ་ཡོད་པ་དེ་འདྲ་འདྲ་བོ་རྩ་ནས་མེད་རྒྱུ། འོ་དེ་འདྲ་ཅིག་འདུག། དེ་ནས་ད་འདི་ག་རེ་ཟེར་དགོས་རེད། ད་ཡི་གེ་ཡིན་ན་ང་ཚོ་བཤད་མ་དགོས་པ་ཅིག་ད་ཁོ་རང་ཚོ་འདི་རེད། ད་ང་ཚོ་བོད་ཡིག་ད་ག་རང་བེད་སྤྱོད་བྱེད་ཀྱི་ཁོ་ཚོ་ལུང་པ་ན་ད་ག་རང་རེད། དེ་མ་ཡིན་པའི་ད་ཁོ་རང་ཚོ་ལུང་པ་དེ་ཆོས་དང་མཐུན་པའི་སྤྱོད་ལམ་ཟེར་ཅིག་ཡོད་ར། ད་ཡུལ་སྲོལ་འདྲ་བོ་དེ་ཆོས་ཀྱི་ང་རང་ཚོ་སྤྱོད་ལམ་དེ་ད་སོ་སོ་གི་ཡུལ་སྲོལ་འདྲ་བོ་ཆགས་བསྡད་ཡོད་པ། འོ་དེ་འདྲས་འདུག། ད་ཅིག་ཁོ་རང་ཚོ་ནང་ནས་ཅིག་མཆོད་པ་མཆོད་མེ་ཕུལ་ཡ། ཨ་ནི་ནང་ནས་ཅིག་བསང་བཏང་ཡ། དེ་ནས་ག་རེ་ཟེར་བ་རེད། ད་ཅིག་ལོ་རེ་རེ་ཟླ་བ་རེ་རེ་ལ་ཁོ་རང་ཚོ་ཅིག་ཕྱག་མཆོད་འབུལ་བྱེད་ཡ་དང་དེ་ནས་ཅིག་སྐུ་རིམ་རིམ་གྲོ་སྒྲུབ་ཡ་ལ་སོགས་པ་དེ་ཚོ་ད་ཞེ་པོ་ཅིག་དང་དོད་ཆེན་པོ་ཡིན་ཡོད་མཁན། དེ་ཚོ་ལ་ཁོ་རང་ཚོ་ད་ཅིག་མི་རྒན་གཞོན་བར་གསུམ་ག་རེ་ཡིན་པ་ཡིན་ན་ཆ་ཚང་ཁོ་རང་ཚོ་ད་དེ་ལ་ག་རེ་ཟེར་བ་རེད། སེམས་ཤུགས་ཡང་ཡོད་པ་ཅིག་དད་པ་ཡང་ཡོད་པ་ཅིག་དེ་གི་ད་ཅིག་ཆོས་ཀྱི་བྱེད་སྒོ་ཁག་དེ་ཚོ་ཡང་ཅིག་མུ་མཐུད་ནས་ཅིག་འཐུས་ཤོར་མེད་པའི་སྒང་ནས་ཁོང་ཚོ་ཅིག་སྒྲུབ་ཀྱི་ཡོད་པ། འོ་དེ་འདྲའི་གི་དེ་ནས་ད་ཡུལ་སྲོལ་དེ་ད་ག་རེ་ཟེར་བ་ཆོས་སྲོལ་དང་དེ་ནས་འབྲེལ་བ་ཆེན་པོ་ཡོང་མཁན་གྱི་དེ་འདྲ་རེད་ཤག་དེ་ཅི་སྟེ་ཁོ་རང་ཚོ་གི་ཆོས་ལུགས་ཡིན་ན་ད་གནའ་སྔོན་མ་གི་ དེ་ནས་འབྲི་གུང་བཀའ་བརྒྱུད་པའི་ཆོས་ལུགས་དང་དེ་ནས་ས་སྐྱ་གི་ཆོས་ལུགས། དེ་ནས་ག་ལེ་ག་ལེ་ནས་རྙིང་མ་ཡི་ཆོས་ལུགས་དུས་སུ་དར་ཡོང་བ་དེ་འདྲ་ཅིག་རེད་ཤག་ཡིན་ན་ཡང་ད་གནའ་ངོ་མ་ངོ་མ་ཁོ་རང་ཚོ་ཅིག་ས་སྐྱ་དེ་ནས་བོན་པོ་ཡིན་ཡོད་པ་ཅིག་ད་དེའི་གཞུག་གུ་དེ་ལ་རྙིང་མ་ཅིག་དར། འོ་དེ་བྱས་ནས་དེའི་གཞུག་གུ་དེ་ལ་ད་བཀའ་བརྒྱུད་ཅིག་དར་ཡོང་དུས་རྙིང་མ་དེ་དེ་སུ་ཉམས་འགྲོ་བ་རེད་ཤག་ཉམས་ནས་དེ་ནས་ད་ས་སྐྱ་དར་བའི་སྐབས་ཐོག་དེ་ལ་རྙིང་མ་གི་ད་སྔགས་རྙིང་མ་དེ་དེ་སུ་ཅིག་ཕར་ཉམས་པའི་བཟོ་འདྲ་བོ་ཟེར་བ་ར་ད་དེ་འདྲ་ཆགས། དེ་ནས་ག་ལེ་ག་ལེ་གཞུག་གུ་དེ་ལ་ཡང་ཅིག་རྙིང་མ་དེ་ཡར་དར་ཡོང་བའི་སྐབས་ཐོག་དེ་ལ་གནའ་ངོ་མ་གི་རེད། རྙིང་མ་དེ་ཚོ་ཡང་ཅིག་སླར་གསོ་འདྲ་མ་ཉམས་གོང་འཕེལ་ཉམས་པ་སླར་གསོ་ཟེར་ཡོད་དེ་ནང་བཞིན་བྱས་ནས་ཡང་དེང་སང་གི་ད་ང་རང་ཚོ་གི་གནས་སྟངས་ཀྱི་ཆ་ནས་བཤད་པ་ན་རྙིང་མ་ཡང་ཤུགས་ཆེན་པོ་ཡོད་མཁན། འོ་དེ་འདྲ་རེད་ཤག་ད་དེ་དང་འབྲེལ་བའི་ཁོ་རང་ཚོ་ད་བཀའ་བརྒྱུད་ནས་ཤུགས་ཆེན་པོ་རེད་ཤག་ད་ས་སྐྱ་འདྲ་བོ་དེ་འདྲས་ཧ་ལམ་ག་རེ་ཟེར་དགོས་རེད། ད་མེད་པའི་བཟོ་འདྲ་བོ་དེ་འདྲས་རེད། ད་ས་སྐྱ་དེ་ཁོ་རང་ཚོ་ལ་ད་ཅིག་རེ་གཉིས་རེ་གཉིས་དེ་འདྲ་ཡོད་སྲིད་ཀྱི་རེད། ས་ཁུལ་ལུང་ཁུལ་ལ་ཡོད་སྲིད་ཀྱི་རེད་མ་གཞི། སྤྱིའི་ཆ་ནས་ད་མང་ཆེ་བ་དེ་བཀའ་བརྒྱུད་དང་དེ་ནས་རྙིང་མ་གི་ཆོས་བྱེད་ཀྱི་ཡོད་པ་དེ་འདྲས་རེད་འདུག་ད་དེ་ནས་ཁོ་རང་ཚོ་གི་ད་བཙུན་པ་ལྟ་བུ་ཡིན་ན་བཙུན་པ་དེ་ལ་ད་ག་རེ་ཟེར་བ་རེད། བཙུན་པ་ཚོ་13་ཟེར་ཡ་དེ་འདྲས་འདུག་ད་ནུབ་རི་ཡིན་ན་ནུབ་རི་ཟེར་ཁོ་རང་ཡང་ཟེར་ཚོ་གི་ཆ་ནས་ཅིག་གྲངས་ཀ་འདྲ་བོ་དེ་འདྲ་ཞིག་བཤད་མི་འདུག་ད་བཙུན་པ་དེ་ལ་ཚོ་13་ཟེར། ནུབ་རི་ལ་ཁོ་རང་ཚོ་ནུབ་རི་ཟེར་ནས་འོ་དེ་འདྲ་ཟེར་ཡ་ཅིག་འདུག་དེ་ཅི་དེ་ད་ཁོ་རང་ཚོ་ཧ་ལམ་ཅིག་ད་ནུབ་རི་ཡིན་པ་ན་ཁོ་རང་ཚོ་གྲོང་པ་ཧ་ལམ་20་གི་ཅིག་ཁ་གང་གི་ཡོད་པའི་བཟོ་འདྲ་བོ་དེ་འདྲ་བཤད་གི་འདུག་ད་ང་དེ་ལ་འགྲོ་མ་མྱོང་། ནུབ་རི་ལ་འགྲོ་མ་མྱོང་ཟེར་ན་ང་ཚུར་ཡོང་དུས་ནུབ་རི་ནས་ཡོང་པ་རེད། ད་ལྟ་སྐབས་ཐོག་དེ་ལ་ལམ་འགྲོ་བ་རེད། ད་ཅིག་ག་རེ་ཟེར་བ་རེད། སོ་སོ་གི་འགྲོ་ས་གི་ཅིག་འགྲོ་ཡུལ་དེ་གཅིག་པོ་ཞིག་དམིགས་ཡུལ་ལ་བཟུང་བ་རེད་མ་གཏོགས་དེ་ཡིན་གི་ད་ནི་གྲོང་པ་ག་རེ་ག་རེ་འདུག་མི་དེ་གི་ཟ་སྟངས་འཐུང་སྟངས་དང་འགྲོ་ལུགས་འགྲོ་སྟངས་ག་འདྲ་འདུག་ད་དེ་སེམས་ན་རྩ་ནས་མེད་རེད་བ། ད་ག་ཟིག་ཅིག་ས་ཆ་དེ་བརྒྱུད་ནས་ཅིག་ཡོང་བཞག་རེད་མ་ཤེས། དེ་ལས་ལྷག་ཅིག་ད་ས་ཆ་དེ་ལ་ཅིག་ཉམས་མྱོང་རྒྱུས་ལོན་དེ་འདྲ་གང་ཡོད་མ་རེད། ད་ཡིན་ན་ཡང་ད་གཞུག་གུ་དེ་ལ་ཁོ་རང་ཚོ་འདི་འདྲའི་ཡར་མར་ཁོང་ཚོ་མི་དེ་ཚོ་ལ་ཐུག་ནས་སྐད་ཆ་འདྲ་བོ་བཤད། འོ་དུས་སུ་ཅིག་ཡོང་དུས་ད་ཁོ་རང་ཚོ་གི་ད་ལུང་པ་དེ་ཟེར་གོ་ར། འོ་ལུང་པ་གི་གནས་སྟངས་ཡང་གང་ལ་གང་འཚམ་ཅིག་ང་རང་ཚོ་རྒྱུས་ལོན་འདྲ་བོ་བྱས། ད་ནི་ང་རང་ཚོ་དགོན་པ་ན་དེ་ནས་ནུབ་རི་གི་ཁ་ཤས་ཡོད་རེད། བཙུན་པ་གི་ཁ་ཤས་ཡོད་རེད། ད་མང་པོ་ཡོད་མ་རེད། ད་ངས་ཆེད་དུ་སོ་སོ་གི་ཅིག་ག་རེ་ཟེར་གོ་ར། ད་ཡི་གེ་བསླབ་རྒྱུ། དེ་འདྲའི་ཡང་སློབ་མ་ཡིན་ན་ཡང་ཁ་ཤས་ཁ་ཤས་ང་ཚོ་དགོན་པ་ལ་ཡོད། འོ་ད་ཅི་དེ་ད་དེ་འདྲའི་རེད་ཤག་ཁོ་རང་ཚོ་གི་ད་ཅིག་གྲོང་པ་ནུབ་རི་ཡིན་པ་ན་ད་གྲོང་པ་ཧ་ལམ་ཅིག་ད་ཅིག་15་20་ཟིག་ཡོད་བ། ད་བཙུན་པ་ཡིན་ན་ཡང་ད་ག་ནང་བཞིན་ད་20་གི་ཅིག་ཁ་ཟིན་ལ་མ་ཟིན་ལ་དེ་འདྲའི་ཡོད་ཉིན། དེ་འདྲའི་ཅིག་རེད་མ་གཏོགས་ཧ་ཅང་གི་ཁོ་རང་ཚོ་ལ་མི་གྲངས་མང་པོ་དེ་འདྲ་མི་འདུག་དེ་ནས་ད་གང་ཆོས་གོས་ཆ་ལུགས་ཡིན་པ་ཡིན་ན་ད་ང་ཚོ་བོད་དང་དེ་ནས་གཅིག་པ་གཅིག་རྐྱང་བྱས། ད་ཕོ་དེ་ཚོ་གི་གོན་ཡག་གི་ཆོས་གཡོག་ཕོ་ཆུ་ཟེར་ཡ་ཅིག་ན་ཕོ་ཆུ་དེ་དེ་ནས་ང་ཚོ་ཡོངས་སུ་རྫོགས་པ་དེ་གཅིག་པ་བྱས། ད་མོ་ཆུ་ཟེར་བ་ར་བུ་མོ་དེ་ཚོ་གི་གོན་ཡག་སྐྱེ་དམན་དེ་ཚོ་གི་གོན་ཡག་གི་ཕྱུ་པ་ཡིན་ན་ད་ལྷ་ས་གི་ང་ཚོ་ཅིག་ཕྱུ་པ་ཅིག་གོན་ཡག་ཡོད་བ། འོ་དེ་ནང་བཞིན་གོན་མཁན། དེ་འདྲའི་རྐྱང་པ་རེད་འདུག་ད་ཡང་ཁོང་རང་ཚོ་དམིགས་བསལ་གྱི་སྐྱེ་དམན་དེ་ཚོ་གི་མགོ་ལ་ད་ཨ་ཅོ་ཅིག་དཀྲིས་བསྡད་ཀྱི་འདུག་ད་ཨ་ཅོ་ཟེར་དུས་ད་ག་རེ་ཟེར་དགོས་རེད། ད་ཨ་མདོ་ལུང་པ་ཡིན་ན་ད་ང་ཚོ་ཤི་བའི་སྐབས་ཐོག་དེ་ལ་སྐྱེ་དམན་དེ་ཚོ་མགོ་ལ་དེ་ནས་ང་ཚོ་ལག་ཤེས་ཟེར་གི་རེད། ལག་ཤེས་ཅིག་དཀྲིས་བསྡད་ཀྱི་འདུག་དེ་ནང་བཞིན་ཁོང་ཚོ་ཁྲ་ཁྲ་པ་ར་དེ་འདྲ་དཀྲིས་བསྡད་ཀྱི་དེ་འདྲ་འདུག་ད་ང་ཚོ་ཆུང་ཆུང་ཡིན་དུས་ད་དེ་འདྲ་གི་ང་རང་ཚོ་ཕ་ཡུལ་ལ་དེ་འདྲ་སྐྱེ་དམན་དེ་ཚོ་མགོ་ལ་ལག་ཤེས་ཟེར་ཡ་དེ་དཀྲིས་བསྡད་ཀྱི་ཡོད་རེད། ད་དེ་ཅིག་རྒྱ་མི་གི་དེ་ནས་ཅིག་ཤིང་དང་སོལ་འདྲ་དེ་འདྲ་ཅིག་བཤུས་གི་ཡིན་འགྲོ་བསམ་ད་དེ་དྲན་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་དེ་ནུབ་རི་བཙུན་པ་དེ་ཚོ་གི་མགོ་ལ་ཡང་སྐྱེ་དམན་དེ་ཚོ་མགོ་ལ་དེ་འདྲ་ཅིག་བསྐོན་བསྡད་ཀྱི་འདུག་ད་དེ་ཚོ་རྒྱ་མི་གི་ཤིང་བཤུས་པ་རེད་ཟེར་ན་ཡང་ཅིག་བཤུས་པ་མ་ཡིན་པའི་ཅིག་བོད་ཀྱི་གནའ་སྲོལ་གྱི་སྒང་ནས་དེ་འདྲའི་གོན་ཡ་ཅིག་རེད་ཡོད་རེད་ཟེར་ན་ཡང་དེ་ཅིག་ཏག་ཏག་ཅིག་ཁུངས་འཁྱོལ་ཡ་ཅིག་བཤད་ཡ་མེད་འདྲ། འོ་དེ་འདྲ་ཅིག་ཡང་མགོ་ལ་གང་ལྟར་ད་ང་རང་ཚོ་ལྷ་ས་སྐད་ན་ཨ་ཅོ་ཟེར་གི་འདུག་ད་ཨ་ཅོ་དཀྲིས་ནི། དེ་འདྲའི་སྐྱེ་དམན་མང་ཆེ་བ་མགོ་ལ་ཨ་ཅོ་འདྲ་དཀྲིས་དེ་དེ་འདྲ་རེད། ད་ན་ངོ་མ་ནི་ཨ་ཅོ་ཟེར་ན་རས་འདྲ་བོ་ཅིག་དཀྲིས་ཡོད་ན་ག་རེ་ཡིན་ན། དེ་སྐོར་ནས་ངས་སྐད་ཆ་དྲིས་ཡ་འདི་དེ་ཁོ་རང་ཚོ་གསལ་བོ་ཅིག་བཤད་ཡ་མི་འདུག་དེ་འོ་དེ་ཡིན། ད་ཨ་ཅོ་ཟེར་ན་ད་ག་རེ་ཟེར་དགོས་ན་ད་དེ་ལྷ་ས་སྐད་དུ་ཨ་ཅོ་ཟེར་ཡ་དེ། འོ་འདུག་སེ་རེད་ཤག་དེ་ནས་ད་ང་རང་ཚོ་ཅིག་ཁོང་ཚོ་ག་རེ་མནའ་མ་འདྲ་བོ་ལེན་ན་འགྲིག་གི་རེད། ད་ཅིག་གཉེན་སྟོན་ཡིན་ན་འགྲིག་གི་རེད། ད་ཅིག་དེ་མ་ཡིན་པའི་ལོ་གསར་གྱི་མཛད་སྒོ་ཡིན་ན་འགྲིག་གི་རེད། ད་དེ་ཚོ་ཡིན་ན་ད་ང་ཚོ་དང་གཅིག་པ་གཅིག་རྐྱང་རེད། དེ་བསམ་བློ་བཏང་ཕྱོགས་ཡིན་ན་དེ་ནས་བོད་ཀྱི་ ཨ་ནི་ས་སྐྱ་གི་བསམ་བློ་བཏང་ཕྱོགས་དང་དེ་ནི་ཁོང་ཚོ་འདྲ་བོ་རེད། དེ་ནི་ཆོས་སེམས་ཆེན་པོ་རེད། མང་ཆེ་བ་ད་ཆོས་སེམས་ཆེན་པོ་ཅིག་དད་པ་ཟེར་ཙམ་པ་ལ་ད་ག་རེ་ཟེར་དགོས་རེད། ད་ཆོས་ལ་ཅིག་ཆོས་ཀྱི་གོ་བ་གཏིང་ཟབ་པོ་དེ་ཧ་གོ་ནས་དད་པ་བྱེད་ཀྱི་ཡོད་རེད་བ། ད་དེ་འདྲ་དེ་ཁག་པོ་རེད་བ། ང་ཚོ་བོད་པ་ནང་ལ་དེ་ནི་ཉུང་ཉུང་རེད། དེ་ཅི་དེ་ད་ཁོ་རང་ཚོ་ཡིན་ན་ཡང་ད་ཅིག་ཆོས་དེ་ལ་ཅིག་སོ་སོ་གི་དེ་ག་རེ་ཟེར་དགོས་རེད། ད་ཅིག་དད་པ་འདྲ་བོ་བྱས་ནས། ད་ཆོས་དེ་ལ་ཅིག་དད་པ་དང་ཡིད་ཆེས་བྱས་པ་ན་ད་དེ་གི་སོ་སོ་ལ་ཅིག་ཚེ་འདི་གི་ཅིག་ག་རེ་ཟེར་དགོས་རེད། སྐྱིད་སྡུག་གི་དེ་ནས་སོ་སོ་གི་ད་ཅིག་བགེགས་བར་ཆད་སེལ་ཡ། ད་ཕྱི་མ་ཡང་འདི་ཙམ་པ་ལ་ང་རང་ཚོ་ཤི་བོ་ཡིན་ན་ཤི་བའི་ལམ་སྣ་འདྲེན་པ། གསོན་པའི་བར་ཆད་སེལ་ཡ་ཟེར་ཡ་དེ་སེལ་གི་རེད་བསམ་པའི་ད་ཁོང་ཚོ་གདེང་ཚོད་ཟེར་ན་འདྲ། ད་ཡིད་ཆེས་ཟེར་ན་འདྲ། དད་པ་ཟེར་ན་འདྲ། འོ་དེ་འདྲ་དཔེ་མི་སྲིད་པའི་དེ་ནི་ཁོང་ཚོ་ད་ཤུགས་ཆེན་པོ་ཡིན་ནི་དེ་འདྲ་རེད་ཤག་དེ་ནས། ད་ཁོ་རང་ཚོ་གི་ག་རེ་ད་མིང་ཐོག་དང་ད་གནུབས་རིགས་ཟེར་ཡ་དང་ང་ཚོ་བཙུན་པ་ཟེར་ཡ་དེ་ཚོ་སྐོར་ནས་ངས་སྐད་ཆ་མང་པོ་དྲིས་མྱོང་ཡོད། ད་གནུབས་རིགས་ཟེར་ཙམ་པ་ལ་ཁོ་རང་ཚོ་དམིགས་བསལ་གྱི་ཅིག་བཤད་ཡ་མི་འདུག་ད་ཁ་ཤས་ཀྱིས་ཟེར་བ་ན་ཁོ་རང་ཚོ་དེ་ནས་བོད་ནང་ནས་བོད་ནས་གནའ་སྔོན་མ་ནས་ཚུར་ཡོང་ནས་ནི་ས་ཆ་དེ་སུམ་ཅུ་རེད་ཤག་ས་ཆ་ངོ་མ་ཡིན་ན་ས་ཆ་དེ་སྟོང་པ་འདྲ་བོ་དེ་འདྲས་ཟེར་མཁན་ཡིན་འདུག་ཁོང་ཚོ་ས་ཆ་དེ་སྟོང་པ་བྱས་ནས་གཞུག་གུ་དེ་ལ་ད་བོད་ཁུལ་ཅིག་དུས་འགྱུར་ཟེར་ན་འགྲིག་གི་རེད། ད་ཅིག་རྒྱལ་པོ་དེ་ཚོ་གི་སྲིད་དབང་དེ་ཡར་སོང་མར་སོང་། དེ་ནས་ས་མཚམས་དེ་ས་ཆ་དེ་ཡར་མར་དབང་སྒྱུར་བྱས་ཚུར་དབང་སྒྱུར་བྱས་ཕར་དབང་སྒྱུར་བྱས་སྐབས་ཐོག་དེ་འདྲས་ཅིག་ལ་ཁོ་རང་ཚོ་ཡང་ཅིག་དབང་སྒྱུར་བྱེད་ས་གི་ས་ཁུལ་དེ་བ་ཅིག་ལ་ཡང་ང་རང་ཚོ་མི་ཡོང་ནས་ཡང་ས་ཆ་དེ་བཟུང་ནས་འོ་དེ་ལ་ཅིག་གཞིས་ཆགས་ནས་ག་ལེ་ག་ལེ་ནས་གཞིས་ཆགས་ནས་ད་དེ་འདྲས་ཅིག་བསྡད་བསྡད་པ། འོ་དེ་འདྲ་བྱེད་མཁན་ཡིན་འདུག་ཡང་ཁ་ཤས་ཀྱིས་ཟེར་ན་གནའ་སྔོན་མ་ནས་ཁོ་རང་ཚོ་གཞིས་ཆགས་ཟེར་ནས་ད་ཁོང་ཚོ་ས་ཆ་གཅིག་ནས་ཚུར་སྤོར་རྒྱུ་འདྲ་བོ་དེ་འདྲ་མ་ཡིན་པ་བྱས། ད་གནའ་སྔོན་མ་ནས་ཁོ་རང་ཚོ་ས་ཆ་དེ་ནས་མི་དེ་ཡོད་པ་བྱས། ད་དེ་བར་དུ་དེ་ལ་ད་ཁོ་རང་ཚོ་ཅིག་ག་རེ་ཟེར་བ་རེད། ད་རྒྱལ་པོ་རེ་རེ་གི་སྲིད་དབང་གི་སོ་སོ་གི་ཅིག་ཞིག་སོང་ཡོང་པའི་སྐབས་ཐོག་དེ་ལ་ནི་ཅིག་རྒྱལ་པོ་རིམ་པ་འོ་དེ་ཚོ་གི་འོག་ནས་ད་ག་རང་ཕར་བསྡད་དེ་ཡིན་པ། འོ་དེ་འདྲས་མ་ཤེས་ཡང་ཅིག་ཕ་གི་ཅིག་ནས་ཚུར་ཆད་ནས་ཡོང་བ་འདྲ་བོ་དེ་འདྲས་མ་ཡིན་པ་དེ་འདྲས་ཤེས་མཁན་ཡང་མང་པོ་འདུག་ཟེར། འོ་དེ་ཡིན། དེ་ནས་ད་གནུབས་རིགས་དང་བཙུན་པ། ད་བཙུན་པ་ཟེར་དེ་ད་དགེ་འདུན་ཆོས་འཕེལ་གྱི་དེབ་ཀྱི་ནང་ན་དེ་འདྲ་བྲིས་འདུག་བ། ཁོ་རང་ཚོ་བཙུན་པ་ཟེར་དེ་འདྲ་འདུག་ད་དེ་ཚོ་ཅིག་ད་ནི་གཙང་པ་ཟེར་ཡ་དེ་འདྲ་གི་ཅིག་སྒྲ་དེ་འདྲ་ཅིག་ཟུར་ཆག་པ་ཡིན་ན་ཟེར་ཡ་འདྲ་བོ། ད་ཁོ་རང་གི་ཅིག་ཐུགས་ཀྱི་བཞེད་དགོངས་འདྲ་བོ་ཅིག་དེ་འདྲ་གི་ཅིག་གསུང་སྟངས་ཅིག་གསུངས་འདུག་ད་ཡིན་ན་ཡང་ཁོ་རང་ཚོ་གི་ད་བཙུན་པ་ཟེར་དེ། ད་ཁོ་རང་ཚོ་གཙང་པ་ཟེར་ཡ་ཅིག་གཙང་པ་འདྲ་བོ་ཡིན་འགྲོ་བསམ་ནས་ཁོ་རང་ཚོ་དེ་འདྲ་ཟེར་མཁན་ཡང་འདུག་དེ་ཚོ་ཅིག་གཙང་པ་དང་བཙུན་པ་གཉིས་ཀྱི་དེ་ནི་ཐ་སྙད་བྱུང་སྟངས་དེ་ག་འདྲ་ཡིན་མིན་དེ་ང་ཚོ་ཅིག་ཡར་མར་ཅིག་སྐད་ཆ་བཤད་པ་ཡིན། ད་ཡིན་ན་ད་བཙུན་པ་ཟེར་ཡ་དེ་གཙང་པ་ཡིན་པ་དེ་ཁུངས་ཆོད་ཉིད་ཅིག་ཡིན་བཤད་ཡ་ཅིག་མི་འདུག་ཁོ་རང་ཚོ་གི་གནའ་སྔོན་མ་ནས་ནི་བཙུན་པ་བཙུན་པ་ཟེར་གི་རེད། བཙུན་ཟེར་ཡ་ཅིག་བཙུན། ཁ་ཤས་ཀྱིས་བཙུན་ཟེར་གི་རེད། ཁ་ཤས་ཀྱིས་བཙུམ་ཟེར་གི་རེད། འོ་དེ་འདྲ་ཟེར། ད་ཁོ་རང་ཚོ་ཅིག་རིགས་འདྲ་བོ་ཅིག་ཡིན་མདོག་མདོག་དེ་འདྲ་ཅིག་གི་འདུག་ཡང་ས་སྐྱ་གི་ས་སྐྱ་མ་ཡིན་པའི་རིགས་འདྲ་བོ་ཅིག་ཡིན་ཟེར་དེ་འདྲ་ཟེར་མཁན་ཡིན་འདུག་འོ་དེ་ནས་ད་གནུབས་རིགས་ཡིན་ན་ད་ག་ན་གནུབས་རིགས་ཟེར་དུས་ཁོ་རང་ཚོ་ད་དེ་ས་སྐྱ་གི་མིང་རེད་ཟེར། རིགས་འདྲ་བོ་དེ་འདྲ་མ་རེད་ཟེར། ད་ཁོང་ཚོ་ན་རིགས་འདྲ་མི་འདྲ་མང་པོ་ཡོད། ད་རིགས་དེ་ཚོ་བཤད་དགོས་ན་ཡང་དེ་ཟེར་གྱི་ཉག་ཉོག་མང་པོ་ཅིག་ཆགས་འགྲོ་གི་འདུག་འོ་དེ་བྱས་ནས་གནུབས་རིགས་ཟེར་ན་ས་སྐྱ་གི་མིང་ཡིན་ཟེར་ན་མ་གཏོགས་ཁོང་ཚོ་རིགས་ཀྱི་མིང་མ་རེད་ཟེར་ནས་དེ་འདྲ་ཟེར་གི་འདུག་འོ་ད་དེ་ནི་ད་བཙུན་པ་དང་གནུབས་རིགས་དེ་ད་དེ་ལྟ་བུ་ཅིག་བྱས་ན། ད་དེ་ལས་ལྷག་ཅིག་ང་རང་ཚོ་ག་རེ་ཟེར་བ་རེད། ད་དམིགས་བསལ་གྱི་ཅིག་ཁོ་རང་ཚོ་ལ་ཅིག་སྐྱེས་བུ་དམ་པ་འདྲ་བོ་དང་དེ་ནས་ག་རེ་ཟེར་བ་རེད། ད་ང་རང་ཚོ་མཁས་གྲུབ་གཉིས་ལྡན་གྱི་བླ་མ་ཟེར་ཡ་འདྲ་བོ། ད་སྒོམ་ཆེན་པ་ཟེར་ཡ་འདྲ་བོ་དེ་འདྲས་ད་མང་པོ་ཅིག་བྱོན་པའི་ཁོ་རང་ཚོ་ལ་ལོ་རྒྱུས་དང་རྣམ་ཐར་དེ་འདྲ། ལོ་རྒྱུས་ཟེར་ན་ད་རྣམ་ཐར་དེ་འདྲ་མང་པོ་འདུག་ད་དེ་བཤད་དགོས་ན་དེ་ནས་བཤད་ཚད་འདྲ་མི་འདུག་ཟེར་ཡ་འོ་འདུག་ཟེར་ཡིན། དེ་ནས་ད་མར་ཡོང་ན། ད་ནེ་པ་ལི་གི་ར་སུ་བ་ཟེར་ཡ་དེ་རེད། ད་ར་སུ་བ་དེ་ཁ་སང་ངོ་མ་ངས་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་ཆིངས་ཡིག་བཞག་ས་ཅིག་ཡོད། ཏིར་སོ་ལི་ཟེར་ཡ། ཏིར་སོ་ལི་ནས་ཡར་སོང་ན་ར་སུ་བ་རེད། ར་སུ་བ་ནས་ཡར་སོང་ན་ད་བོད་ཀྱི་སྐྱིད་རོང་གི་ཟེར་ཡ་ས་ཆ་དེ་འཁེལ་གི་ཡོད་རེད། ད་གནུབས་རིགས་དང་བཙུན་པ་ཡིན་ན་བོད་ཀྱི་ང་ཚོ་ས་དགའ་ཟེར་ཡ། འོ་དེ་ནས་ད་འདི་ད་ར་སུ་བ་རེད། ར་སུ་བ་དེ་ད་ད་མང་གི་ག་རེ་ཟེར་དགོས་རེད། རྟེན་གཞི་གི་གནས་ས་གི་ད་ནང་ངོ་མ་ང་ཚོ་ད་མང་ཟེར་གི་ད་ཁོང་འདྲ་བོ་བསྡད་ས་གི་ཅིག་ས་གནས་གལ་ཆེ་ཤོས་དེ། དེ་ནས་ར་སུ་བ་དེ་དེང་སང་ནེ་པ་ལི་གི་ར་སུ་བ་ཟེར་ཡ་དང་། དེ་ནས་ར་སོ་ནས་མར་འོང་ན་ཏིར་སོ་ལི་ཟེར་ཡ་དང་། འོ་ད་དེའི་ཕྱོགས་དེ་ད་བོད་ཀྱི་སྐྱིད་རོང་གི་ས་ཕྱོགས་འོ་དེ་ལ་ད་ད་མང་གི་ཁོ་རང་གི་གནའ་ངོ་མ་གི་གནས་ས་གཙོ་བོ་འདྲ་བོ་དེ་འོ་དེ་རེད། དེ་བྱས་ཏེ་དེ་ནས་ད་ཁོ་རང་ཚོ་ནང་ལོགས་ན་དེ་ནས་ཡང་ཅིག་ག་རེ་ཟེར་དགོས་རེད། སྐད་ཆ་བཤད་སྟངས་མ་འདྲ་བ་དེ་འདྲ་ཡང་ཁ་ཤས་ཁ་ཤས་ཅིག་འདུག་ད་ད་མང་ཡིན་པ་ཡིན་ན་ཡང་། ཁོ་རང་ཚོ་གི་སྤོར་པ་གི་ད་མང་དང་བ་ཆུམ་གི་ད་མང་ཟེར་གི་འདུག་ད་ཤར་གི་ད་མང་དང་ནུབ་གི་ད་མང་ཟེར་ཡ་ཅིག་དེ་སྤྱིར་ཙམ་པ་ལ་ད་ཁོང་ཚོ་དེ་ག་རེ་ཅིག་ཟེར་དགོས་རེད་ཟེར་ན་སྐད་ཆ་དེ་དེའི་ཙི་ཙི་ཅིག་ད་མ་མཐུན་པ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ད་འདི་ད་ཡིན་གྱི་རེད་བ། སོ་སོ་ས་ཕྱོགས་གཅིག་ལ་གནས་ཡོད་པ་ནང་ད་གནས་ཡོད་པའི་ས་ཆ་དེ་ནས་སོ་སོ་ས་ཆ་གཞན་པ་ཅིག་ལ་ཆས་ཚར་བའི་གཞུག་གུ་དེ་ལ་ཨ་ནི་ཆས་ས་གི་ས་ཆ་དེ་གི་ཨ་ནི་སྐད་ཀྱི་ཤན་ཐེབས་ཡོང་གི་རེད། ཟ་སྟངས་འཐུང་སྟངས་དང་ཡུལ་སྲོལ་གོམས་གཤིས་དང་ཕྱོགས་གང་ཅིའི་ཐད་ནས་དེ་ཡི་ཤན་དེ་ཙི་ཙི་ད་སུ་ཡིན་ན་ཨ་ནི་ཐེབས་ཡོད་ར་ཐེབས་ཡོང་གི་རེད་བ། འོ་དེ་བྱས་ཏེ། ད་ཁོ་རང་ཚོ་ད་མང་ཡིན་ན་ཅིག་སྐད་མ་འདྲ་མ་འདྲ་ཁོ་རང་ཚོ་ཡང་ཅིག་འགྲོ་ཟེར་ཡ་དང་འདུག་ཟེར་ཡ་ནས་དེ་བཤད་སྟངས་དེ་ཙི་དེ་ཙི་མ་མཐུན་པ་འདི་འདྲ་ཡོང་བསྡད་ཀྱི་འདུག་ད་དེ་འདྲ་ད་ང་ཚོ་ཇི་སྙེད་ཀྱི་ངང་ནས་ཡོང་སྲིད་པ་ཅིག་རེད། འོ་འདུག་སེ་རེད། དེ་ནས་ད་ར་སོ་བ་ལྟ་བུ་ཡིན་ན་ད་ར་སོ་བ་དེ་ལ་ཡང་ཅིག་སྟོད་སྨད་གཉིས་འདུག་ད་ར་སོ་བ་ག་གླང་ཐང་ཟེར་ཡ་ཅིག་ཡོད་རེད། ད་གླང་ཐང་ཟེར་ཡ་དེ་ད་ར་སོ་བ་གི་ཡར་སྟོད་ཀྱི་ཕྱོགས་རེད། ད་བོད་ཀྱི་ས་མཚམས་ལ་གནས་བསྡད་ཡོད་ད་ཚོ་རེད། འོ་དེའི་ཕྱོགས་དེ་ཡིན་པ་ཡིན་ན་ད་ཁོ་རང་ཚོ་ད་དེང་སང་གི་རིགས་དེ་གི་ནང་ལ་ད་མང་རྒྱབ་ཡོད་རེད། ཚང་མ་ད་ར་སོ་བ་ལ་ཧ་ལམ་མང་ཆེ་བ་ད་མང་རྒྱབ་ཡོད་རེད། འོ་དེ་བྱས་ཏེ་ཁོ་རང་ཚོ་ལ་ད་མང་རྒྱབ་ཡོད་རེད། ཡིན་ན་ཡང་ད་ཁོ་རང་ཚོ་གི་ཡར་གླང་ཐང་གི་ཕྱོགས་དེ་གི་ཡར་སྟོད་ཀྱི་ཕྱོགས་དེ་གི་སྐད་ཆ་དེ་དེ་ནས་ང་ཚོ་གི་བོད་སྐད་ལ་ཧ་ཅང་ཐག་ཉེ་བོ། ད་སྐྱིད་རོང་གི་སྐད་ལ་ཐག་ཉེ་བོ་དེ་འདྲ་རེད། ང་ཚོ་ཁོང་ཚོ་བཤད་པ་དེ་ང་ཚོ་མང་པོ་ཅིག་གོ་བསྡད་ཀྱི་འདུག་ཁོང་ཚོ་བཤད་ན་ཡོལ་མོ་སྐད་དང་ཁོ་རང་ཚོ་སྐད་དེ་འདྲ་བོ་ཡོད་རེད་ཟེར་གྱི་འདུག་ཡིན་ན་ཡོལ་མོ་སྐད་དང་ཁོ་རང་ཚོ་སྐད་དེ་ཡང་ཅིག་ཡོལ་མོ་དང་ཁོ་རང་ཚོ་ཅིག་བཤད་པ་ཡིན་ན་ཡང་མ་ཅིག་དེ་ཚོ་མ་མཐུན་པ་དེ་འདྲ་འདུག་རྩ་བའི་ཆ་ནས་ཡང་ཕར་ཚུར་ཅིག་འབྲེལ་བ་ཡོད་ན་ཡང་ཅིག་མ་མཐུན་པ་དེ་འདྲ་མང་པོ་ཅིག་བྱུང་བསྡད་ཡིན་དེ་འདྲ་རེད་ཤག་ཡིན་ན་ཡང་ཁོ་རང་ཚོ་སྐད་དེ་ཡོལ་མོ་གི་སྐད་ལས་ཏོག་ཙམ་ཅིག་ང་ལྟ་བུ་ཡིན་ན་གོ་བདེ་ཡ། ར་སོ་སྟོད་ཀྱི་ཕྱོགས་ཀྱི་སྐད་དེ་ཡོལ་མོ་སྐད་ལས་བོད་སྐད་ལ་ཧ་ཅང་གི་ཐག་ཉེ་བ་ང་ཚོས་གོ་དཔེ་གོ་བདེ་བོ། འོ་དེ་འདྲས་འདུག་ཡིན་ན་ད་ནང་ལོགས་ནས་ཚིག་ཁ་ཤས་ཁ་ཤས་མ་གོ་བ་དེ་འདྲས་ད་ཡི་སོ་སོ་གི་ཅིག་ཡུལ་སྐད་འདྲ་བོ་དེ་འདྲས། ཁ་ཤས་ཁ་ཤས་ད་ཡོད་ཀྱི་རེད་མ་ཤེས། མང་ཆེ་བ་ཚིག་ང་ཚོ་གོ་བདེ་ཉིད་དེ་འདྲས་རེད་ཤག་དེ་ནས་ད་ཁོ་རང་ཚོ་ཡིན་ན། ད་ཆོས་ཀྱི་སྐད་དེ་ད་ག་རང་བྱས། ཨ་ནི་ད་ཡི་གེ་ད་ག་རང་བྱས། ང་ཚོ་བོད་ཡིག་བེད་སྤྱོད་གཏོང་གི་ཡོད་ད་ག་རང་བྱས། ཨ་ནི་ད་དུག་ལོག་གོན་སྟངས་ཅིག་ཡོད་ར། ང་ཚོ་ཆོས་སྐད་གོན་པ་གོན་སྟངས་ཡིན་པ་ཡིན་ན་ང་ཚོ་ད་སྟོད་ཀྱི་ཕྱོགས་དེ་ཡིན་ན་ད་བོད་ལྭ་རང་རེད། བུ་ཡིན་ན་འགྲིག་གི་རེད། བུ་མོ་ཡིན་ན་འགྲིག་གི་རེད། བོད་ལྭ་རང་གོན་བསྡད་ཀྱི་འདུག་མ་གཞི་དེ་ནས་ཁོང་ཚོ་ད་མང་གི་གོན་པ་འདྲ་བོ་དེ་འདྲས་ད་དེང་སང་གོན་མཁན་དེ་ཙི་ཙི་འདུག་ཟེར་ན་མ་ཤེས། གཞིས་ཆགས་ནས་ཁོང་ཚོ་མང་ཆེ་བ་ནི་ང་ཚོ་བོད་ཀྱི་གོན་ད་གོན་པ་ཅིག་ཡོད་ར། བུ་ཡིན་ན་འགྲིག་གི་རེད། མོ་ཡིན་ན་འགྲིག་གི་རེད། གང་ལྟར་ད་གཅིག་པ་གཅིག་རྐྱང་དེ་གོན་བསྡད་ཡིན། འོ་དེ་འདྲས་རེད་ཤག་དེ་ནས་སྐད་དེ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་མང་ཆེ་ཤོས་ཀྱི་དེ་ནས་ཕོ་གཞོན་མོ་གཞོན་ཡིན་ན་ར་མང་ཆེ་ཤོས་ཀྱི་བོད་སྐད་ད་ཁོང་ཚོ་སྐད་ཅིག་ཡོད་རེད། དེ་བོད་སྐད་རང་རེད། འོ་དེ་བཤད་དེ་དེ་འདྲས་མང་པོ་འདུག་དེ་ནས་ད་ག་རེ་ཟེར་དགོས་རེད། ནེ་པ་ལི་གི་སྐད་ད་དེང་སང་གི་ནེ་པ་ལི་སྐད་འདི་མ་ཤེས་མཁན་ཁོང་ཚོ་མང་པོ་འདུག་ད་ལོ་ལོན་རྒན་རྒོན་ད་དེ་ཚོ་གི་ནང་ལོགས་ན་ནེ་པ་ལི་སྐད་མ་ཤེས་མཁན་མང་པོ་འདུག་ལ། ད་མང་སྐད་མ་ཤེས་མཁན་ཁོང་ཚོ་མང་པོ་འདུག་ད་མང་ཡིན་ཟེར་གི་ད་མང་སྐད་མ་ཤེས་མཁན་དཔེ་མང་པོ་འདུག་འོ་དེ་འདྲས་རེད་འདུག་ད་དེ་ནས་ད་ར་སོ་གི་སྨད་ཀྱི་ཕྱོགས་དེ་ད་ང་ཚོ་ཤ་རུ་བེ་ཤི་ཟེར་ཡ་ཅིག་ཡོད་རེད། དེ་ནས་ད་ཕར་བོད་ལ་འགྲོ་ས་དེང་སང་སྐྱིད་རོང་ལ་འགྲོ་ས་གི་ལམ་ཁ་ར་སོ་ནས་ཕར་སོང་ན་ནི་ཤ་རུ་བེ་ཤི་ཟེར། ཤ་རུ་བེ་ཤི་ཟེར་ཡ་དེ་ནས་ཕར་སོང་ན། དེ་ནས་ད་ང་ཚོ་སྐྱིད་རོང་གི་དེ་ས་མཚམས་འགག་སྒོ་དེ་ལ་འཁེལ་དགོས་རེད། འོ་དེའི་ས་ཕྱོགས་སྨད་ལ་གནས་པ་དེ་ཚོ་ཡིན་པ་ཡིན་ན་ད་ཁོ་རང་ཚོ་ད་མང་ཡིན་ཟེར་ནས་ད་མང་གི་སྐད་ཆ་བཤད། ཨ་ནི། དེ་ནས་ཁོ་རང་ཚོ་གི་ད་ཅིག་བུ་དང་བུ་མོ་དེ་ཚོ་ཡིན་པ་ཡིན་ན་ད་ཁོ་ད་མང་གི་ཅིག་ཆོས་ཀྱི་ཆ་ལུགས་ཅིག་ཡོད་རེད། འོ་དེ་གོན། ཨ་ནི་ད་མང་རང་གི་འགྲོ་ལུགས་འགྲོ་སྟངས་གང་ཡོད་པ་དེ་བྱས་དེ་ནས་དེ་འདྲས་ཅིག་རེད་ཤག་དེ་ཅི་འདྲ་ད་ར་སོ་སྟོད་དང་སྨད་གཉིས་ཀ་ང་ཚོ་ཅིག་བསྡུར་ཡོང་དུས། ད་ག་རེ་ཟེར་དགོས་རེད། ཧ་མི་གོ་མཁན་ཅིག་འོབ་དེ་གང་སོང་ཅིག་ལྟ་ཡོང་མཁན་ཅིག་ན་རྦད་དེ་ཁོ་རང་མི་རིགས་མ་འདྲ་བ་གཉིས། ཅིག་ཡུལ་སྲོལ་མ་འདྲ་བ་གཉིས། འོ་དེ་འདྲས་ཅིག་མཐོང་བསྡད་ཀྱི་འདུག་ཡིན་ན་ཡང་ད་ཅིག་ག་རེ་ཟེར་དགོས་རེད། དེ་གི་ལོ་རྒྱུས་ཀྱི་དང་དེ་གའི་གནས་ཚུལ། ས་ཆ་དེ་ལ་ཅིག་ཆ་རྒྱུས་རྒྱུས་མངའ་ཡོད་མཁན་ཅིག་ཡིན་པ་ཡིན་ན་ད་ཕར་འགྲོ་རེད། ད་སྤྱིར་བཏང་གི་ད་གཅིག་པ་རེད་བ། འོ། ད་དང་པོ་ཡིན་དུས་ཙམ་པ་ལ་ང་རང་ཚོ་ཅིག་མི་རིགས་ནས་ད་གཅིག་པ་རེད། ད་ཆོས་ཀྱི་ཆ་ལུགས་དེ་དེ་ཚོ་ཅིག་མ་མཐུན་པ་མ་ཤེས། འོ་དེ་བྱེད་དུས་ནས་ད། ཚང་མ་ནང་པ་བྱས་ཨ་ནི། ད་ནང་པ་གི་ག་རེ་ཟེར་བ་རེད། ནང་པ་སངས་རྒྱས་ཀྱི་ནང་ལོགས་ནས་ཁོ་རང་ཚོ་གི་ཕྱོགས་དེ་ལ་དེ་ཚེ་རྙིང་མ་དེ་དེ་ཚེ་ཤུགས་ཆེན་པོ་འདུག་གུ་རུ་རིན་པོ་ཆེ་གི་ད་ག་རེ་ཟེར་བ་རེད། གུ་རུ་རིན་པོ་ཆེ་དེ་ཕེབས་ས་ཁོ་རང་ད་ད་ག་རང་ནས་ཕེབས་པ་རེད། ད་ང་ཚོ་འདི་ནས་ཀ་ཐ་མན་ཌུ་ནས། ད་འདིའི་ཤུགས་དེ་རང་གུ་རུ་རིན་པོ་ཆེ་འདི་ཡང་ལེ་ཤོད་ལ་ཡང་ལེ་ཤོད་ནས་ཁོ་རང་གི་ད་འདི་ནས་ཀ་ཐ་མན་ཌུ་གི་ལུང་གཤོང་འདི་ནས་ཕར། ད་འདི་ཏྲི་སོ་ལི་ཟེར་ཡ་དེ་ལ་ཕེབས། ད་ཏྲི་སོ་ལི་ནས་ཡ་ད་ར་སུ་བ། ར་སུ་བ་ནས་ཡ་སྐྱིད་གྲོང་ལ་ད་ག་རང་ཕེབས་པ་རེད་བ། དེ་འདི་ཁོང་ཚོ་གུ་རུ་རིན་པོ་ཆེ་གི་ཕེབས་ལམ་ཅིག་ཆགས་ཡོད་རེད། ཕེབས་ལམ་གི་སྒང་ནས་དེང་སང་ཡིན་ན་ད་ཅིག་བར་ཆད་ལམ་སེལ་གི་ནང་གཙང་ཀ་ལ་ཡི་ལ་ཐོག་ཏུ་དགྲ་ལྷའི་དགེ་བསྙེན་དམ་ལ་བཏགས་ཟེར་ཅིག་ཡོད་རེད་བ། ད་དེ་ཚོ་ཡིན་པ་ན་ད་ར་སུ་བ་དང་ད་ཏྲི་སོ་ལི། འོ་ད་ཁོ་རང་ཚོ་གི་དེ། ད་དེ་ཡོལ་མོ་ཡོད་ར། ཡོལ་མོ་དང་ཁོང་ཚོ་ད་ས་ཆ་དུ་བ་ཅིག་ལ་ནི་ཁྱི་དེ་ནི། འོ་དེ་འདྲ་རེད་ཤག་དེ་བྱས་ཏེ་ད་གུ་རུ་རིན་པོ་ཆེ་དེ་ནས་ཡར་ཕེབས་ཏེ་ད་ཁོ་རང་ཚོ་གུ་རུ་རིན་པོ་ཆེ་གི་ཤན་དང་ད་ག་རེ་ཟེར་དགོས་རེད། ཤུགས་དེ་དཔེ་མི་སྲིད་པའི་ཆེན་པོ་རེད། ད་རྙིང་མ་ལ་ད་ག་རེ་དཔེ་ཁོང་ཚོ་ད་དད་པ་ཆེན་པོ། དེ་འདྲ་ར་སུ་བ་སྟོད་དང་སྨད་གཉིས་ཀ་ཡིན་ན་སྨད་དེ་ད་དུང་ནི་གུ་རུ་རིན་པོ་ཆེ་ལ་དད་པ་རྩེ་གཅིག་ཏུ་ཡོད་མཁན་རྙིང་མ་ལ་ད་དཔེ་མི་སྲིད་པའི་དེ་ནི། དེ་ནི་ག་རེ་ཟེར་བ་དད་པ་བྱེད་མཁན་གུ་རུ་རིན་པོ་ཆེ་ལ། ད་ཁོ་རང་ཚོ་ཅིག་མི་གཅིག་གྲོངས་སོང་ན་འགྲིག་གི་རེད། ག་རེ་ཅིག་ཆོས་ལུགས་ཀྱི་མཛད་སྒོ་ཁག་ཅིག་ཡོད་ར། ད་དེ་ཚོ་ཡིན་ན་ད་རྙིང་མ་ང་རང་ཚོ་གི་དེ་ནི་ད་བྱ་དགའ་ཕྱག་ལེན་དེ་ཤུགས་ཆེན་པོ་རེད་ཤག་འོ་དེ་མ་ཤེས་དེ་ནས་ད་གཞན་པ་ཅིག་དེ་ལ་ཅིག་བཀའ་བརྒྱུད་དང་དེ་ནས་ད་ས་སྐྱ་གི་ཟེར་ཡ་འདྲ་བོ་དང་དེ་འདྲ་དཔེ་ཉུང་ཉུང་ཡིན་པ། ཉུང་ཉུང་ཟེར་དུས་ཙམ་པ་ལ་ད་ཉུང་ཉུང་ཟེར་ཡ་དེའི་རྒྱུ་མཚན་གྱིས་ག་རེ་ཟེར་དགོས་ཟེར་ན་ཁོང་ཚོ་ས་སྐྱ་དེ་ལ་ད་ཧ་ལམ་ད་མི་འདུག་ཟེར་ན་འགྲིག་གི་འདུག་ད་དེ་ནས་མར་ཡོང་ནས་ནི་གྲྭ་པ་བྱས་ནས་ཁོ་རང་ཚོ་ད་ཅིག་སོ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 ་མར་ཡོང་དུས་ནི་དགོན་པ་ཁག་ཡར་མར་ཅིག་འབྲེལ་བ་འདྲ་བོ་མི་ལ་འབྲེལ་བ་བྱུང་དུས་དེ་ནས་བཀའ་བརྒྱུད་ཀྱི་དགོན་པ་ལ་དེ་ནས་གྲྭ་པ་བྱེད་མཁན། ས་སྐྱ་དགོན་པ་ལ་གྲྭ་པ་བྱེད་མཁན། ད་དེ་འདྲའི་གྲྭ་པ་བྱེད་མཁན་དེ་འདྲས་མ་ཤེས། ཁོང་ཚོ་དགོན་པ་ས་སྐྱ་དེ་བ་རང་ལ་ནི་ས་སྐྱ་གི་དགོན་པ་དང་དེ་ནས་བཀའ་བརྒྱུད་ཀྱི་དགོན་པ་འདྲ་བོ་ད་དེ་འདྲ་ཞེ་པོ་ཅིག་གྲྭ་རྒྱས་པ་དེ་འདྲས་མི་འདུག་ཞེས། འོ་དེ་ཡིན། དེ་ནས་ད་ཁོ་རང་ཚོ་གི་དེ་ནས། འོ་དེ་ནས་ད་ཁོ་རང་ཚོ་གི་ས་ཆ་དེ་ལ་ནི་གུ་རུ་རིན་པོ་ཆེ་གི་གནས་འདྲ་བོ་ད་དེ་འདྲས་ཁོ་རང་ཚོ་ཡང་མང་པོ་ཡོད་པའི་ལོ་རྒྱུས་འདྲ་བཤད་ཡ་འདུག་ད་གུ་རུ་རིན་པོ་ཆེ་གང་ལྟར་ད་ག་རང་ནས་ཕར་ཕེབས་རྒྱུ་རེད་བ། དེ་བྱས་ཏེ་ད་ནེ་པ་ལི་གི་དེ་ལ་གོ་སལ་ཀོན་ཌ་ཟེར་ཡ་ཅིག་ཡོད་རེད། ད་དེ་ལ་ལོ་གཅིག་ལ་ནི་གོ་སལ་ཀོན་ཌ་གི་ད་ཆོས་ལུགས་ཀྱི་མཛད་སྒོ་ཟེར་བ་ར། ད་གནས་སྟོན་ཟེར་བ་ར། དུས་སྟོན་ཟེར་བ་རེད། འོ་དེ་འདྲས་ཀྱི་ལོ་གཅིག་ལ་དེ་ནས་འོ་དེ་འདྲས་ཅིག་འདུག་དེ་བྱས་ཏེ་དེ་ད་གུ་རུ་རིན་པོ་ཆེ་གི་བཞུགས་ས་དེ་ལ་དེ་ནས་ང་རང་ཚོ་ནང་པ་དང་ད་དེ་མ་ཡིན་པ་ཡང་ནེ་པ་ལི་ནས་རྒྱ་གར་ཟེར་ཡ་ཅིག་འདུག་འོ་རྒྱ་གར་ཟེར་གི་ད་དེ་འདྲས་ཅིག་ཡང་འདུག་དེ་ད་ཕྱི་རོལ་པ་དེ་ཚོ་ཡིན་ན་དེ་ཚོ་ལ་འགྲོ་གི་རེད། དེ་ལོ་གཅིག་ལ་ད་དུས་སྟོན་ཟེར་བ་རེད། ཆོས་སྟོན་ཟེར་བ་རེད། དེ་སོང་ནས་དེ་ནས་དེ་ཁོང་ཚོ་ད་ཅིག་ཆོས་ལུགས་ཀྱི་མཛད་སྒོ་གང་ཡོད་པ་མཛད་སྒོ་ཁག་དེ་ཚོ་ད་ཁོ་རང་སོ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 ་གི་དེ་ནས་ཚོགས་འདྲ་བསྐོར། དེ་ནས་ཅིག་ད་ཅིག་ག་རེ་ཟེར་བ་རེད། ཁ་ཏོན་དགེ་སྦྱོར་ལ་ཅིག་ཉི་མ་ཁ་ཤས་ལ་དེ་ནས་ཅིག་མཚོ་ཁ་ཤས་ཅིག་ཡོད་རེད། མཚོ་དེ་ཚོ་ལ་གནས་སྐོར་འདྲ་བོ་དང་གནས་མཇལ་འདྲ་བོ་དེ་འདྲ་བྱས། དེ་ལ་གནས་མཇལ་ས་ཡང་འདུག་འོ་དེ་ཚོ་ལ་གནས་མཇལ་ནས་གུ་རུ་རིན་པོ་ཆེ་དེ་ནས་བཞུགས་པ་རེད་ཟེར་ནས། ད་ང་ཚོ་ནང་པ་གི་བཤད་ཚུལ་ཡིན་ན་གུ་རུ་རིན་པོ་ཆེ་དེ་ནས་གོ་སལ་ཀོན་ཌ་ནས་བཞུགས་པ་རེད་ཟེར་ནས། དེ་ལ་ད་ཡང་ཅིག་གྲ་རྒྱས་པོ་དེ་འདྲ་འདུག་འོ་དེ་ནས་ཡར་སོང་ན་ཁོ་རང་ཚོ་ད་འབུམ་ཐང་ཟེར་ཡ་ཅིག་འདུག་ཁོ་རང་ཚོ་གི་ཡང་ཁ་ཤས་ཀྱིས་དེ་འདྲ་ཟེར། འབུམ་ཐང་ཕྱོགས་ནས་ཁྲི་ཡི་ཟུར་ཆ་ནས། རྒྱལ་སྲས་ཆོས་ཁྲིམས་སྐྱོང་བའི་རྔ་སྒྲ་འབྱོན་ཟེར་ཡ་བཀའ་བརྒྱུད་ཀྱི་འདི་ན་ཅིག་ཡོད་རེད། དེ་ཡང་ཁོ་རང་ཚོ་གི་དེ་ནས་ཡར་ད་དེ་ཚོ་ལ་ཡར་ཕྱོགས་དེ་ལ་འབུམ་ཐང་ཟེར་ཡ་ཅིག་འབུམ་ཐང་དེ་ལ་དགོན་པ་ཡང་རྙིང་མ་དགོན་པ་འདྲ་བོ་དེ་འདྲ་ཡང་འདུག་དགོན་པ་འདྲ་བོ་ཟེར་ཉན་གྱི་མ་རེད། དགོན་པ་ཡང་འདུག་འོ་དེའི་ཕྱོགས་དེ་ལུང་བསྟན་འདྲ་བོ་ཟེར་བ་རེད། ད་དེ་དེའི་ཕྱོགས་འབུམ་ཐང་ཟེར་ཡ་དེ་ཁོ་རང་ཚོའི་ཕྱོགས་ཡིན་ཟེར་དེ་འདྲ་ཡང་འདུག་ད་དེ་འབུམ་ཐང་དེ་སྤྱིར་བཏང་གི་འབྲུག་པ་ལ་འདུག་ཨ། འོ་དེ་བྱས་ནས་འབུམ་ཐང་རྩ་ཆེན་པོ་བརྩི་མཁན་དེ་འདྲས་ཡང་འདུག་ཞེས་དེ། ད་གང་ལྟར་ཁོ་རང་ཚོ་གི་ད་རྟ་མང་ཡིན་པ་ན་ས་ཆ་དེ་གི་རྟ་མང་གི་ནང་ལོགས་ནས་ཡང་རྟ་མང་གི་སྐད་རྐྱང་རྐྱང་བཤད་བསྡད་ནས་ནེ་པ་ལི་སྐད་ཡག་པོ་མ་ཤེས་མཁན་དེ་འདྲས་ཅིག་འདུག་དེ་ནས་ང་ད་2016་ལ་ཕ་ཡུལ་ལ་ཅིག་སོང་བ་རེད། ད་གཉེན་འཕྲད་ལ་ཅིག་སོང་བ་རེད། གཉེན་འཕྲད་བྱས་ནས་ཚུར་ཡོང་ནས། དེ་ནས་མར་ཡོང་དུས་ད་ཁོ་རང་ཚོ་གི་དེ་ཞབས་རོ་བེ་ཤི་ད་སྨད་ཀྱི་ཕྱོགས་རེད། སྨད་ཀྱི་ཕྱོགས་ཀྱི་ད་རྟ་མང་། དེ་འདྲའི་མང་པོ་ཅིག་འདུག་དེ་ཚོ་ང་ཚོ་མཉམ་པོ་སྐད་ཆ་བཤད་གི་བཤད་གི་མར་ཡོང་བ་ཡིན། སྐད་ཆ་བཤད་ནས་ཡོང་དུས་ཁོ་རང་ཚོ་གིས་དེ་ནེ་པ་ལི་ཡག་པོ་ཤེས་ཀྱི་མི་འདུག་དེ་ནས་ཁོ་རང་ཚོ་ང་ལ་ཁྱོད་ནེ་པ་ལི་སྐད་ཡག་པོ་ཤེས་ཀྱི་འདུག་ཟེར། ང་ནེ་པ་ལི་སྐད་ད་ཁོང་ཚོ་རྩིས་ཅིག་བྱས་ན་དེ་རྩིས་ཅིག་ཤེས་ཀྱི་ཡིན་ན། ཡིན་ན་ཁོང་ཚོ་ད་དེ་འདྲ་གི་ཁོ་རང་ཚོ་གི་གནས་སྟངས་གི་སྒང་ནས་བཤད་པ་ཡིན་ན་ད་ཏ་མང་གི་སྐད་མང་ཆེ་ད་ཏ་མང་གི་ཅིག་ཤུལ་གར་ཚུགས་པ་རེད། ད་དེ་ལ་རྫོང་མཐོ་ཤོས་འདྲ་བོ་ཡིན་དུས་མང་ཆེ་བ་གི་ད་སོ་སོ་གི་ཅིག་ཞོགས་པ་ནས་དགོང་དག་བར་དུ་ཏ་མང་སྐད་རྒྱབ་བསྡད་ཡོད་པ་བྱས་ནས་ནེ་པ་ལི་སྐད་ཡག་པོ་མ་ཤེས་ནས་ད་ཆུང་ཆུང་དེ་ཚོ་གི་ནང་ན་ཡང་དེ་འདྲ་མང་པོ་མཐོང་རྒྱུ་འདུག་ད་དེ་ཅི་སྟེ་རྒན་རྒོན་དེ་ཚོ་ནང་ན་ཏ་མང་མ་གཏོགས་ནེ་པ་ལི་མ་ཤེས་པ་དེ་འདྲ་ཡོད་ཀྱི་རེད་བསམ་གི་འདུག་འོ་དེ་བྱས་ནས་ནི་ས་ཆ་དེ་ལ་ཡང་གནས་ཡང་ད་མང་པོ་ཞིག་འདུག་ད་གུ་རུ་རིན་པོ་ཆེ་ཕེབས་ས་གི་ཕེབས་ལམ་ར་དེ་བྱས་ནས་ནི་རྙིང་མ་ཤུགས་ཆེན་པོ་བྱས་འོ་འདུག་སེ་རེད་ཤག་ཟེར། དེ་ཡིན་དེ་ནས་ད་ཅི་ངས་གོང་ནས་བཤད་ཡ་ཅིག་འདི་ནུབ་རིའི་བཙུན་པ་གི་སྐོར་ནས་བཙུན་པ་གི་སྐོར་ནས་བཤད་ཡ་ཅིག་དྲན་པ་བརྗེད་བཞག་འདུག་ད་བཙུན་པ་དེ་ཁོ་རང་ཚོ་གི་བཙུན་པའི་བླ་མ་དེ་དེའི་ཕྱོགས་ཀྱི་བླ་མ་དེ་འབྲུག་པ་རིན་པོ་ཆེ་ཟེར་བའི་ད་ཁོང་ཚོ་བཀའ་བརྒྱུད་རེད་འདུག་བ། བཀའ་བརྒྱུད་འབྲུག་པ་རིན་པོ་ཆེ་རེད་ཤག་ད་ཁོང་ཚོ་རྩ་བའི་བླ་མ་གཙུག་གི་ནོར་བུ་ཟེར་ན་འབྲུག་པ་རིན་པོ་ཆེ་ཟེར་ཡ་དེ། ད་འབྲུག་པ་རིན་པོ་ཆེ་དེ་ནི་དགུང་ལོ་མཐོ་དྲགས་ནས་ད་ཁོ་རང་གི་དགོན་པ་དེ་ལ་ག་རེ་ཟེར་དགོན་པ་དེ། ཨོ་ར་ཆེན་དགོན་པ་ཟེར་གི། ད་ར་ཆེན་དགོན་པ་དེ་ད་ངོ་མ་བཀའ་བརྒྱུད་ཀྱི་དགོན་པ་རེད་འདུག་ད་དེ་བྱས་དེ་ཁོ་རང་གི་ད་འདི་ལ་བླ་མ་བཟོད་པ་རིན་པོ་ཆེ་ལ་ཕུལ་བཞག་འདུག་ད་བླ་མ་བཟོད་པ་རིན་པོ་ཆེ་བལ་ཡུལ་གྱི་དེ་ནི་ཀོ་པན་དགོན་པ་གི་ད་དགོན་བདག་རེད་བ། བླ་མ་བཟོད་པ་རིན་པོ་ཆེ་ལ་ཕུལ། ཨ་ནི་བཟོད་པ་རིན་པོ་ཆེ་ལ་ཕུལ་ཡོང་དུས་ད་བཟོད་པ་རིན་པོ་ཆེ་གིས་དེའི་ནང་ལོགས་ན་ད་གྲྭ་པ་ཁ་དེ་འདྲ་ཡར་བཏང་། འོ་དེ་བྱས་ནས་ད་དེང་སང་དེའི་ནང་ལོགས་ན་དེ་ཡང་དགེ་ལུགས་ཡོད་པ་བྱས་ད་བཀའ་བརྒྱུད་ཡོད་པ་བྱས། འོ་འདུག་སེ་བྱས་ནས་ད་ཅིག་ས་དགེ་བཀའ་རྙིང་ཆ་ཚང་དེ་ནང་ལོགས་ལ་ཅིག་ས་ཆ་ད་ཡོད་མེད་ཧ་གོ་མ་སོང་། ད་དགེ་ལུགས་དང་དེ་ནས་བཀའ་བརྒྱུད་རྙིང་མ་ལ་སོགས་པ་དེ་ཚོ་ཡང་ཅིག་ཚང་མ་ཟེར་བ་ར་ད་དེ་ཚོ་གསུམ་ཆ་དེ་དེ་ནས་དགོན་པ་དེ་ནང་ལ་ཡོད་པ། འོ་དེ་འདྲ་ཁོང་ཚོ་ཟེར་གི་འདུག་ད་ནང་ངོ་མ་ཡིན་ན་ད་བཀའ་བརྒྱུད་མ་ཤེས། ད་རྙིང་མ་དེ་དེ་ཚོ་ཡོད་ས་རེད་མ་གཏོགས། ཡོད་ས་མ་རེད། ད་དེའི་གཞུག་གུ་དེ་ལ་ཁོང་བཟོད་པ་རིན་པོ་ཆེ་ལ་ཕུལ། འོ་འདུག་སེ་བྱས་ནས་གནས་སྟངས་དེ་འདྲའི་གི་འོག་ནས་ནས་ཡང་དགེ་ལུགས་ཡང་ག་ལེ་ག་ལེ་བཙུན་པ་གི་ད་ས་ཆ་དེ་ལ་དེ་ནས་འོ་དར་དང་དར་བཞིན་པའི་དེ་ནས་གནས་སྐབས་དེ་འདྲ་རེད་ཤག་ཟེར་གི་འདུག་དེ་གོང་གི་སྐད་ཆ་དེ་དེ་ནས་ཅིག་ཆད་འདུག་བ། ད་དེ་ངས་དེ་བར་ནས་ཡང་ཅིག་གསལ་བཤད་ཅིག་བྱས་བཞག་ན་ད་དེང་སང་གི་གནས་སྟངས་ཡིན་པ་ན། དེ་ཚོ་ཡང་དེ་ཚོ་ཅིག་ཕན་གི་ཡོད་ན་བསམ་ནས་ཅིག་ཞུ་ཡ་ཡིན། འོ་དེ་ནས་ད། ད་ར་སོ་གི་ཕྱོགས་དེ། དེ་ནས་ད་བཤད་ཚར་རེད། ར་སོ་སྟོད་སྨད་གཉིས་ཀ་ད་ག་རང་རེད། ད་དེ་ནས་ར་སོ་ནས་མར་ཡོང་ན། དེ་ནས་ཏིར་སུ་ལི་ཟེར་གི་རེད། ད་ཏིར་སུ་ལི་ཟེར་དུས་ད་ཏིར་སུ་ཡང་ཁོ་ཏིར་སུ་ལི་དེ་ཡང་ཇི་ལ་ཅིག་རེད་ཤག་ཏིར་སུ་ལི་ཇི་ལ་མ་རེད། ད་ཏིར་སུ་ལི་དེ་ལ་འདི་ཟེར་གི་རེད་བ། ནུ་བ་ཀོ་ཏི་ཇི་ལ་ཟེར་གི་རེད། ནུ་བ་ཀོ་ཏི་ནི་ར་སོ་ཇི་ལ། ད་ནུ་བ་ཀོ་ཏི་ཇི་ལ་དེ་ནང་ལ་ད་ཏིར་སུ་ལི་ཟེར་དེ་ཁྱི་དེ་ཟེར། ད་ནུ་བ་ཀོ་ཏི་གི་ཕྱོགས་དེ་ལ་ཡང་ད་རྟ་མང་དཔེ་མང་པོ་འདུག་ད་ར་སོ་གི་ཕྱོགས་དང་ནུ་བ་ཀོ་ཏི་གི་ཕྱོགས་དེ་ལ་དཔེ་མང་པོ་ཡོད་རེད། ད་ནུ་བ་ཀོ་ཏི་ཟེར་དུས་ད་ཀ་ཊ་མན་ཌུ་ལ་ཐག་ཉེ་གི་རེད། རི་གཅིག་གི་རྒྱབ་ལོགས་རེད། ཀ་ཊ་མན་ཌུ་གི་རྒྱབ་ལོགས་ན་དེ་ནི་ལུང་གཤོང་དེ་གི་རྒྱབ་ལོགས་ན་རི་ཁ་ཤས་ཅིག་ཡོད། རི་དེ་གི་རྒྱབ་ལོགས་ཡིན་ན་ཕར་སྐྱིད་རོང་ལ་འགྲོ་ས་ལམ་ཁ་དེའི་རྒྱབ་ལོགས་ན་ཏིར་སུ་ལི་ཟེར་ད་ནུ་བ་ཀོ་ཏི་རེད། དེ་ནས་ཚུར་སླེབས་སོང་པ་ཡིན་ན་ད་ཀ་ཊ་མན་ཌུ་རེད་བ། འོ་དེ་བྱས་དེ་ནི་དེའི་ཕྱོགས་ལ་ད་རྟ་མང་ཧ་ཅང་གི་མང་པོ་འདུག་ད་ས་ཆ་དེ་ལ་ཅིག་དགོན་པ་ད་རྙིང་མ་གི་དགོན་པ་ཅིག་ཆ་ན་ཆུང་ཟེར་བ་ར་དེ་འདྲ་ཡང་སོ་སོ་གི་ཅིག་ད་ལུང་པ་ལུང་པ་ལ་ལུང་པ་རེ་རེ་ལ་ཧ་ལམ་ཅིག་དགོན་པ་ཆ་ན་ཆུང་ངུ་འདྲ་དེ་འདྲ་འདུག་ད་ཁ་ཤས་ལ་ཡང་ཅིག་གནའ་སྔོན་མ་ཅིག་བོད་ནས་བླ་མ་ཅིག་ཅིག་ཕེབས་ནས་ཨ་ནི་དགོན་པ་དེ་བཞེངས་པ་རེད་ཟེར་དེ་འདྲ་གི་བླ་མ་སུ་ཡིན་གང་ཡིན་ཧ་མ་གོ་བ། མཚན་དང་དེ་འདྲ་ཡང་ཧ་མ་གོ་བ། ཅིག་ག་རེ་ཟེར་བ་རེད། ནམ་ཕེབས་ནམ་བཞུགས་ཀྱི་ཡང་ཅིག་ལོ་རྒྱུས་ཡང་ཁོང་རང་ཚོ་ལ་ཁུངས་འཁྱོལ་ནས་བཤད་ཡ་མེད། དེ་འདྲ་ཡང་དགོན་པ་མང་པོ་ཅིག་འདུག་ཡང་ཉེ་རབས་ལ་ཡང་སོ་སོ་གི་ལུང་པ་དེ་ག་ནས་མི་ཅིག་འབྱོར་ལྡན་པ་དེ་ཚོ་གི་ཡང་ཅིག་སོ་སོ་ལུང་པ་དེ་ལ་ད་ཅིག་མཆོད་པ་བྱེད་ས། ཕྱག་མཆོད་འབུལ་བྱེད་ས་དེ་འདྲ་གི་རྟེན་ཅིག་དགོས་ཀྱི་འདུག་ཟེར་ནས་ཅིག་མཆོད་རྟེན་འདྲ་བོ་དང་དགོན་པ་འདྲ་བོ་བཞེངས་མཁན་དེ་འདྲས་མང་པོ་འདུག་ད་དེ་བྱེད་དུས་ཡིན་ན་ཡང་ད་ཚང་མ་དེ་ཁོ་རང་ཚོ་ད་རྙིང་མ་རྐྱང་རྐྱང་རེད་ཤག་འོ་ཡ། དེ་ནས་ད་ཁོ་རང་ཚོ་གི་ཏིར་སུ་ལི་གི་ཕྱོགས་དེ་ཡིན་པ་ན་ཁོ་རང་ཚོ་སྐད་དེ་ད་རྟ་མང་གི་སྐད་རེད། ཆོས་གོས་ཆ་ལུགས་ཀྱི་ཆ་ཚང་ཁོ་རང་ཚོ་རྟ་མང་རང་རེད་ཤག་ཡང་ད་ཆ་ཚང་བརྒྱ་ཆ་གི་100་ཐམ་པ་ཡང་རྟ་མང་རེད། ཟེར་གི་ཡོད་མ་རེད། ད་ང་ཚོ་ཅིག་སྤྱིའི་ཆ་ནས་ཅིག་སྐད་ཆ་བཤད་དགོས་རེད་མ་གཞི། ད་ར་སོ་ཡིན་ན་འགྲིག་གི་རེད། ད་ང་ཚོ་ནོ་བ་ཀོ་ཊ་ཅིག་ལ་དེ་ཚོ་ལ་ཡིན་ན་འགྲིག་གི་རེད། དེ་ཚོ་ནང་ན་གུ་རུང་ཡང་ཡོད་རེད། ཡོལ་མོ་ཡང་ཡོད་རེད། ཤར་པ་ཡང་ཡོད་རེད། རོང་པ་ཡང་ཡོད་རེད། འདྲ་མི་འདྲ་ད་མང་པོ་ཡོད་རེད། ཡོད་རེད། དེ་ནི་ར་ཡ་གླིང་བུ་མང་གི་རེད། ཆ་ཚང་ཡོད་རེད། ཡོད་རེད་ན་ཤུགས་ཆེ་ཤོས་དེ་ད་ཁོ་རང་ཚོ་རྟ་མང་ཅིག་རྟ་མང་གི་ལུང་པ་ཅིག་ཨ་ནི་ས་ཆ་དེ་གི་ད་ཅིག་དེ་ཚོ་ལས་གི་ཅིག་གོ་དུག་ལོག་གོན་སྟངས་ཡིན་ན་འགྲིག་གི་རེད། རྟ་མང་རེད། སྐད་ཆ་བཤད་སྟངས་ཡིན་ན་འགྲིག་གི་རེད། རྟ་མང་རེད། ཆོས་ལུགས་ཡིན་ཙམ་པ་ལ་ཁོ་རང་ཚོ་རྙིང་མ་རེད། འདུག་སེ་རེད་ཤག་ད་ཁོ་རང་ཚོ་གི་དེ་ད་ཡི་གེ་ཡིན་ན་དེ་ཚོ་ལས་ཡིན་ན་ད་ང་རང་ཚོ་ཨོ་རྒྱན་གི་ཡི་གེ་ད་ག་རང་རེད། ད་ཡིན་ན་ད་དེ་ཚོ་ལས་ཀྱི་ཕྱོགས་དེ་ཀ་ཐ་མན་གྲུ་གི་ལུང་གཤོང་ལ་ཐག་ཉེ་བོ་ཡིན་པ་དང་། ད་དེ་ལ་ཅིག་ག་རེ་ཟེར་དགོས་རེད། མི་སྣ་ཡང་འདྲ་མི་འདྲ་མང་པོ་ཅིག་འདྲེས་ཡོད་ཙང་། དེ་ནས་ད་རྟ་མང་ཡིན་པ་ཡིན་ན་ཁོ་རང་ཚོ་རྟ་མང་སྐད་ཡང་ཤེས་ཀྱི་ཡོད་པ་ཅིག་ནེ་པ་ལི་སྐད་ཡང་ཡག་ཐག་ཆོད་ཤེས་ཀྱི་ཡོད་པ་ཅིག་ད་ལོ་དེང་སང་ཅིག་སློབ་གྲྭ་འགྲོ་མཁན་གྱི་ལོ་གཞོན་གཞོན་དེ་ཚོ་ཡིན་ན་རྟ་མང་གི་སྐད་ལས་ད་དུང་ཁོ་རང་ཚོ་ནེ་པ་ལི་སྐད་དེ་སྐད་མང་པོ་ཤེས་ཡ། ཚིག་མང་པོ་ཧ་གོ་ཡ། དེ་འདྲས་ད་དཔེ་མང་པོ་མཐོང་རྒྱུ་འདུག་ང་དེ་མ་ཤེས། ད་ཁོང་ཚོ་གནའ་ངོ་མ་གི་མི་ད་རྒན་རྒོན་དེ་ཚོ་ཡིན་ན་ད་རྟ་མང་གི་སྐད་ཡག་པོ་ཤེས་ཀྱི་ཡོད་རེད། དེ་ཡིན་ན་ད་ཆུང་ཆུང་དེ་ཚོ་སློབ་གྲྭ་སོང་དེ་ནས་ཡར་མར་འདི་བྱས་ཡོང་དུས་ད་རྟ་མང་སྐད་བཤད་འདྲ་མ་ཤེས། ད་ནེ་པ་ལི་གི་གཞུང་གི་ད་གཞུང་སྐད་ཟེར་བ་ནེ་པ་ལི་སྐད་འདི་བཤད་དུས་ཅི་ནས་ནི་ནེ་པ་ལི་སྐད་འོ་ད་ཡག་ཐག་ཆོད། ད་ཁོང་ཚོ་ཅིག་ཟ་ས་འཐུང་ས་འགྲོ་ས་འདུག་ས་ག་རེ་ཡིན་པ་ནི་ད་ཅིག་ནེ་པ་ལི་སྐད་རྒྱབ་བསྡད་ནས་རྟ་མང་སྐད་ཞེ་དྲག་རྒྱག་གི་མེད་མཁན་འོ་དེ་འདྲས་མང་པོ་མཐོང་གི་འདུག་ཟེར་དེ་ཡིན། ད་རྟ་མང་གི་ནང་ལོགས་ནས་ཁོ་རང་ཚོ་ཏོག་ཙམ་ཞིག་ད་སོ་སོ་གི་ཅིག་ཆོས་ལུགས་ཡིན་ན་འདྲ། སོ་སོ་གི་ད་ཅིག་ཆོས་སྐད་ཡིན་ན་འདྲ། ད་གང་ལྟར་སོ་སོ་གི་ཅིག་ཡུལ་སྲོལ་ཟེར་བ་ར་གོམས་གཤིས། ད་དེ་ཚོ་ཏོག་ཙམ་ཅིག་ད་རྒྱ་གར་ནས་ཡོང་པའི་མི་རིགས་དེ་ལ་ཅིག་ཤུགས་ཆེ་ཤོས་ཅིག་ད་དེ་ལ་ཅིག་ག་རེ་ཟེར་བ་རེད། འགྱུར་བསྡད་མཁན། དེ་ལ་ཅིག་མཐུན་བསྡད་མཁན། དེ་ལ་བསྟུན་གི་ཡོད་མཁན། འོ་དེ་འདྲའི་གི་ད་རྣམ་པ་ར་ཅིག་འདུག་དེ་ཅི་ནས་ར་སོ་ནས་མ་ད་དེ་ཚོ་ལས་ཅིག་ཡོང་ན། ལམ་སང་ང་ཚོ་དེ་ཚོ་ལས་ཀྱི་མི་ཡིན་པ་དང་ར་སོ་བ་གི་མི་ཡིན་པ་ཧ་གོ་གི་རེད། ར་སོ་བ་གི་མི་གི་ནེ་པ་ལི་སྐད་ཆ་བཤད་འོང་ན་ཁོང་ཚོ་སྒྲ་དག་པོ་ཡོད་མ་རེད། དེ་ཚོ་ལས་ཀྱི་མི་གཅིག་གི་ནེ་པ་ལི་བཤད་འོང་ན་ནེ་པ་ལི་ད་ག་རེ་ཟེར་བ་རེད། གཅིག་པ་གཅིག་རྐྱང་འདྲ་བོ་རེད། ད་ཡིན་ན་ཡང་ད་སོ་སོ་གི་ཕ་མེས་ཀྱི་སྐད་དེ་ཆུང་ཆུང་ཡིན་དུས་ད་རྟ་མང་གཅིག་ཡིན་ན་ཤར་པ་ཡིན་ན་ནེ་པ་ལི་གི་ད་ཧི་མ་ལ་ཡ་མི་རིགས་སུ་དང་སུ་ཡིན་པ་ན་ཆུང་ཆུང་ཡིན་དུས་སོ་སོ་གི་དང་པོ་གི་སྐད་ཅིག་ཡོད་རེད་བ། སྐད་དེ་བཤད་མཁན་ཞིག་ཡིན་ན་གཞུག་གུ་དེ་ལ་ད་སྐད་དང་པོ་དེ་སོ་སོ་གི་སྐད་དེ། སྐད་གཉིས་པ་དེ་ནེ་པ་ལི་སྐད་ཡིན་པ་ན། ད་ནེ་པ་ལི་ནང་ལོགས་ཡིན་ན་ང་ཚོ་ལམ་སང་ཧ་གོ་བ་རེད། ལས་ཁུངས་ཁག་སོང་ན་ག་བ་འགྲོ་བ་ཡིན་ན། སྐད་ནེ་པ་ལི་སྐད་གཉིས་པ་ཆགས་བསྡད་ཡོང་མཁན་མི་དེ་ཚོ་གི་ནེ་པ་ལི་གི་དང་པོ་སྐད་དང་པོ་ནེ་པ་ལི་གི་ད་ཅིག་རྒྱ་གར་ནས་འོང་རྒྱུ་གི་ད་ནེ་པ་ལི་གི་ད་ཅིག་གནའ་སྔོན་མ་ནས་ཅིག་གཞིས་ཆགས་བསྡད་ཡོང་ཟེར་བ་ར། ད་ཁོང་ཚོ་ནེ་པ་ལི་གི་དངོས་གནས་གི་མི་རིགས་དེ་གི་སྐད་ཆ་ཅིག་བཤད་ཡོང་པ་དང་ཁོ་རང་ཚོ་ད་ནེ་པ་ལི་ཧ་ལས་ཧང་སང་ཡི་ཤེས་མཁན་དེ་འདྲ་ཡིན་པ་ན་སྐད་ཆ་ཅིག་བཤད་ཡོང་དུས་ལམ་སང་ཁོང་ཚོ་ཧ་གོ་ནི། འོ་དེ་འདྲ་རེད་ཤག་ད་ཁོང་ཚོ་འདི་ནས་སློབ་གྲྭ་འགྲོ་མཁན་དེ་འདྲ་མང་པོ་ཡོད་རེད། སློབ་གྲྭ་སོང་ནས་ད་ཆུང་ཆུང་ཡོད་དེ་ནས་ནེ་པ་ལི་སློབ་གྲྭ་སོང་ནེ་པ་ལི་སྐད་ད་བཤད་མ་གོ་བ་ཅིག་ད། ཡི་གེ་ཁོ་རང་རྦད་དེ་ནེ་པ་ལི་གི་སློབ་གྲྭ་ཆེན་མོ་བེ་ཅི་ལར་ཁོ་རང་མཐར་ཕྱིན་ཏེ་དེ་ནས་ཨིན་ཇི་དང་ནེ་པ་ལི་དེ་ཚོ་ད་ཧ་ལས་པ་ཡོང་མཁན་དེ་འདྲ་ཡོད་རེད། ཡིན་ན་ཡང་ད་དེ་འདྲའི་ངོ་ཤེས་པ་དེ་འདྲ་ཡོད། དེ་ཚོ་ད་ང་ཚོ་ཡར་མར་སྐད་ཆ་འདྲ་བོ་བཤད། དེ་བྱས་ནས་ད་རྒྱ་གར་གི་མི་རིགས་ད་ནེ་པ་ལི་སྐད་དེ་ཁོང་ཚོ་ད་སྐད་དང་པོ་དེ་ར། ཁོང་ཚོ་སྐད་དེ་མ་ཤེས་གཞན་པ་ཡོད་མ་རེད། ད་རྟ་མང་འདྲ་ཁོ་ཆུང་ཆུང་ནས་ཁོ་རྟ་མང་སྐད་བཤད་གི་འདུག་བ་ཡོད་ན། འོ་འདུག་སེ་བྱས་ཡོང་དུས་ད་ང་ཚོ་ཅིག་མི་མང་པོ་ཅིག་འཛོམས་ཡོང་དུས་ད་དེ་འདྲའི་གི་ཅིག་རྒྱ་གར་གི་མི་ནེ་པ་ལི་སྐད་རང་ཤེས་མཁན་ཅིག་དང་སྐད་ཅིག་ཁོ་སྐད་ཆ་ཅིག་བཤད་པ་ཡིན་ན་ཅིག་བཤད་པ་དང་དེ་ནས་རྟ་མང་གི་ད་ཡི་གེ་ཡག་པོ་ཡོད་མཁན་ཅིག་ན་ཁོ་ནེ་པ་ལི་སྐད་ཆ་བཤད་པ་གཉིས་ཉན་བསྡད་པ་ན་ཁྱད་པར་ཞེ་པོ་ཡོད་རེད། སྒྲ་དག་ཉམས་དང་དེ་ནས་སྐད་ཆ་གི་ཅིག་ཉམས་དང་གདངས་དང་ཕྱོགས་གང་ཅིའི་ཐད་ནས་ཨ་ནི་མ་འདྲ་བ་ཅིག་ཐོན་ཡོང་གི་རེད། འོ་འདུག་སེ་རེད་ཤག་ད་དེ་ཡང་དམིགས་བསལ་གྱི་ཅིག་བཤད་དགོས་ཡ་ཅིག་མི་འདུག་ད་ཡིན་ན་ཡང་ཅིག་ག་རེ་ཟེར་བ་རེད། ད་གནས་སྟངས་དེ་འདྲ་དེ་འདྲ་ཡང་འདུག་ཟེར། ད་དེ་རིང་འོ་ད་སྐར་མ་30་ཐམ་པ་ཟིན་ཚར་ཤག་འོ་འདུག་སེ་ཡིན། དེ་ནས་ད་དེ་ལྟ་བུ་ཅིག་ཅིག་ཤོག་རོགས། དེ་ནས་ད་ཁ་སང་འདི་དཔལ་ལྡན་བུ་ལགས་ཀྱིས་ནི་ང་ལ་ད་དྲི་བ་ཟེར་ན་འདྲ། འོ་དེ་འདྲས་ཅིག་དྲིས་བཞག་འདུག་ཁོ་རང་གིས་ད་ར་ཡེ་གི་དེ་ནི་ར་ཤ་ལ་ལག་པ་འཆང་གི་མ་རེད་ཟེར་དེ་འདྲས་ཟེར་གི་འདུག་ཟེར་གི། དེ་ནས་ད་ར་ཡེ་དེ་གི་ད་ཁོང་ཚོ་འདི་ཟེར་གི་འདུག་ ར་ཤ་དང་དེ་ནས་ད་ར་དེ་ཕོ་དང་མོ་ཁྱད་པར་མི་འདུག་དེ་ཚོ་གི་ནི་ཁོང་ཚོ་ཤ་དེ་ཟ་གི་མི་འདུག་དེ་དངོས་གནས་དྲང་གནས་རེད་ཤག་ཁོང་ཚོས་དེ་ཁ་ཤས་མ་སོང་ཁ་འདི་འདྲ་ཟེར་གི་འདུག་འོ་དེ་བྱས་ན་ནི། ད་ར་ཤ་དེ་ཁོ་རང་ཚོ་ཟ་གི་མ་རེད་ཟེར་གི་དེ་ཟེར་གི་འདུག་དེ་ངས་དེ་གཞིགས་ནས་ཁ་སང་ཁ་སང་ཅིག་ལ་ངས་མི་ཅིག་ལ་དྲིས་ཡིན། ཁྱེད་རང་ཚོ་ད་ར་ཡི་གི་དེ་འདྲའི་ར་ཤ་ཟ་གི་མ་རེད་ཟེར་གི་འདུག་དེ་བདེན་པ་རེད་པས་ཟེར་དྲིས་ཡིན། དེ་ཁོ་རང་ཚོ་དེ་ར་ཤ་ཟ་གི་མ་རེད་ཟེར། ང་ཚོ་ཡང་འདི་མ་འགར་ལྟ་བུ་ཡིན་ན་ཁོ་རང་ཚོ་ཡང་ཀྱང་གླང་ཤ་དང་དེ་ནས་མ་ཧེ་ཤ་དེ་ནས་ཟ་གི་མ་རེད་ཟེར། ཡང་ཁ་ཤས་ཡིན་ན་ཕག་ཤ་ཟ་གི་མ་རེད་ཟེར་ནས། ད་ཁོང་ཚོ་ནང་ལ་དབྱེ་བ་དེ་དེ་ཟིན་འདུག་ད་དེ་ཚོ་རྗེས་མ་རྗེས་མ་ཡང་ག་ལེ་ག་ལེ། འོ་ཞེས་ཆོག་པ་ཅན་ཡང་ཁོ་དྲི་བ་ཅིག་གསུངས་འདུག་བ། དེ་བྱས་ནས་ཡང་དེ་ལ་ཅིག་ལན་ཅིག་ཟེར་ན་འདྲ། གང་ལྟར་ཡང་ད་དེ་ཅིག་ས་མིག་སྟོང་པ་མ་བཞག་ཙམ་ཟིག་བྱས་ན་མ་གཏོགས་ཡང་ཅིག་འགྲིག་གི་མི་འདུག་བསམ་ནས་ནི་ཅིག་ཞུ་ཡ་ཡིན། ད་དུས་ཚོད་དེ་ཚོད་འགོར་ཤག་ལགས་སོ། ང་ནི་རྣམ་པ་ལྷན་རྒྱས་ཚང་མ་གི་གང་ལྟར་ངས་ཉན་བཤད་ཉོག་བཤད་མང་པོ་ཅིག་བྱེད་ཀྱི་ཡོད་པ་འདི་ད་ཅིག་ཉན་གི་ཡོད་པ་དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ།